རྣམ་པ་ཚོ་སྐུ་ཁམས་བཟང་། ང་ཕུན་ཚོགས་ཚེ་རིང་ཡིན། དེ་རིང་གི་བུད་མེད་ཀྱི་ལེ་ཚན་གྱི་ནང་ལ་ཨ་མི་རི་ཀའི་སྲིད་འཛིན་རྗེས་མའི་འོས་བསྡུའི་བརྒྱུད་ནས་བུད་མེད་ཞིག་ཨ་མི་རི་ཀའི་སྲིད་འཛིན་ཞིག་ཆགས་ཀྱི་ཡོད་མེད་ཀྱི་རེ་བའི་སྐོར་ལ་འདི་ག་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་འགན་འཛིན་བཀྲས་མཐོང་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་དང་བཀའ་མོལ་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་རྗེས་མའི་འོས་བསྡུ་དེ་དུས་སང་ཕྱི་ལོ་2020འི་ནང་ལ་བྱེད་ཀྱི་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་དུ་འདེམས་ཐོན་ཡོང་རྒྱུར་དེ་སྔོན་དང་མ་འདྲ་བའི་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་མང་གཙོ་ཚོགས་པའི་བུད་མེད་ཀྱི་ཚོགས་མི་མང་པོ་ཞིག་གིས་འོས་བསྡུའི་ནང་ལ་འགྲན་བསྡུར་གནང་རྒྱུའི་མཉམ་ཞུགས་གནང་གི་ཡོད་པའི་གསལ་བསྒྲགས་གནང་ཡོད་རེད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་དེ་འདྲ་འཛམ་གླིང་གི་རྒྱལ་ཁབ་ཆེ་ཁག་མང་པོ་ཞིག་གི་ནང་ལ་ཨ་ནི་བུད་མེད་ཚོས་ཨ་ནི་སྲིད་འཛིན་དང་སྲིད་བློན་གནང་བའི་ལོ་རྒྱུས་ཡོད་རེད། ཡིན་ན་ཡང་ང་ཚོ་ཨ་མི་རི་ཀའི་ནང་ལ་དེ་འདྲ་སྲིད་འཛིན་གནང་བའི་ལོ་རྒྱུས་ཁྱོན་ནས་ཡོད་མ་རེད། བུད་མེད་མང་པོ་ཞིག་གིས་སྲིད་འཛིན་གནང་ཡག་གི་ཐབས་ཤེས་གནང་གི་ཡོད་རེད། སྲིད་འཛིན་གནང་བའི་འབད་བརྩོན་ཐབས་ཤེས་ཐོག་མ་དེ་ག་དུས་ནས་འགོ་བཙུགས་ཡོད་པ་ཡིན་ན། ད་ཨ་མི་རི་ཀའི་སྲིད་འཛིན་གྱི་ལོ་རྒྱུས་ནང་ཞུས་པ་ཡིན་ན་ད་ལྟ་བར་དུ་བུད་མེད་སྲིད་འཛིན་བྱུང་ཡོད་མ་རེད། ཨ་ནི་མ་ཟད་ལོ་100ཙམ་ཅིག་གོང་ལ་བུད་མེད་ཚོ་འོས་བསྡུ་འོས་གཡུག་ཡག་གི་ཐོབ་ཐང་ཡང་མི་འདུག་ག་ཁོ་དེ་འདྲ་ཡིན་ཙང་ད་རིམ་པས་འགྱུར་བ་ཕྱིན་བྱས་ད་བུད་མེད་ལ་འོས་གཡུག་ཡག་ཐོབ་ཐང་ལེན་ལོ་100ཙམ་འགྲོ་གི་འདུག་ཨ་ནི་མ་ཟད་ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་ལ་བུད་མེད་ཀྱི་ད་སྐུ་ཚབ་མང་རུ་ཕྱིན་ཡོད་རེད། དཔེར་ན་ད་ད་ལྟའི་སྐབས་དེ་གྲོས་ཚོགས་གོང་མའི་ནང་ལ་རྐུབ་བཀྱག་100ཙམ་ནང་ནས་20 རྩ་གྲངས་ཅིག་བུད་མེད་རེད། གྲོས་ཚོགས་འོག་མའི་ནང་ལ་ཚོགས་མི་500ལྷག་ཡོད་རེད། འདིའི་ནང་ལ་ད་110གྲངས་ཅིག་བུད་མེད་ཆགས་ཡོད་པ་འདྲ། ཁོས་གོ་སྐབས་དེ་བཟང་རུ་འགྲོ་གི་ཡོད་རེད། ཨ་ནི་ཡིན་ནའི་སྲིད་འཛིན་ད་ལྟ་སུ་གཅིག་བྱུང་ཡོད་མ་རེད། ད་ད་ལོའི་འོས་བསྡུའི་ནང་ལ་འོས་མི་དགའ་རོགས་ཅིག་ཕེབས་ཀྱི་ཡོད་པ་འདྲ། ད་དེ་འགྱུར་བ་ཆེན་པོ་དེ་དེ་རེད། ལགས་སོ། ཨ་ནི་དུས་སང་ཕྱི་ལོ་2020འི་ནང་ལ་ཨ་ནི་ཨ་མི་རི་ཀའི་སྲིད་འཛིན་ཆགས་ཡ་ལ་རེ་བ་བརྒྱབ་སྟེ་ཨ་ནི་བུད་མེད་ཀྱི་འོས་མི་མང་གཙོ་ཚོགས་པའི་བུད་མེད་ཀྱི་འོས་མི་མང་པོ་ཞིག་ནི་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་ཁོ་རང་ཚོའི་གྲས་ལ་སུ་སུ་ཡོད་པ་ཡིན་ན། ད་ད་ལྟ་འདི་ནང་ལ་གཙོ་བོ་གྲོས་ཚོགས་གོང་མའི་ནང་འཐུས་མིའི་ནང་ལ་ཡིན་པ་ཨེ་ལི་ཛ་བེཐ་ཝོ་རེན་ཞུ་མཁན་གཅིག་བྱས། ཨ་ནི་དེ་མིན་པ་ཀ་མ་ལ་ཧེ་རི་སི་ཟེར་མཁན་བྱས། ད་ཁོ་གཉིས་གཉིས་མཚན་ཆེ་ཤོས་རེད། དེ་མིན་པ་ནིའུ་ཡོག་མངའ་སྡེ་ཁོངས་ནས་ཡང་འོས་མི་གཅིག་བྱས་འདུག་བྱས་བྱས་ད་ཁོང་ཚོ་ལྔ་ཙམ་ཡོད་རེད། ད་ལྟ་ནས་ཨ་ནི་གྲོས་ཚོགས་འོག་མ་ནས་གཅིག་ཡོད་རེད། ལགས་སོ། ཨ་ནི་སྐུ་ངོ་ད་ལྟ་ཁོང་རྣམ་པ་ཚོས་གནད་དོན་ག་རེའི་ཐོག་ལ་ཨ་ནི་སྲིད་འཛིན་གྱི་འོས་ལ་བཞེངས་ཡས་ཀྱི་དགོངས་པ་བཞེས་ཡོད་པ་ཡིན་ན། ད་ད་ལྟ་བུད་མེད་འདུག་ས་འོས་མི་དེ་ཚོ་ཚང་མ་དམིགས་བསལ་བུད་མེད་ཀྱི་གནད་དོན་ཐོག་ནས་ཡིན་གསུང་གི་ཡོད་མ་རེད། སོ་སོ་སོ་ད་ལྟ་བ་ཟེར་ནས་ལངས་ཕྱོགས་མི་འདྲ་འདུག་ཨ། ད་ད་ལྟ་བར་དུ་སྐད་གྲགས་ཆེ་ཤོས་རུ་འདི་སེ་ནེ་ཊར་ཝོ་རེན་ཞུ་མཁན་དེ་རེད། ཁོ་རང་མེ་ས་ཆུ་སེ་ཊི་མངའ་སྡེ་ནས་རེད། ཨ་ནི་ཁོ་རང་གི་ལྟ་བ་ཟེར་ནས་མི་འདུག་འབོད་སྐུལ་བྱེད་ཡ་གཙོ་བོ་དེ་ཨ་མི་རི་ཀའི་ནང་ངལ་རྩོལ་བྱེད་མཁན་གྱི་མི་མང་ད་ངལ་རྩོལ་མི་མང་ཟེར་བ། ལགས་རེད། ངལ་རྩོལ་མི་མང་གི་ཐོབ་ཐང་དང་ཆ་རྐྱེན་ཨ་ནི་འདས་པའི་ལོ་ད་40 50ནང་སྐྱོ་རུ་ཞེ་པོ་ཕྱིན་ཡོད་རེད། ཨ་མི་རི་ཀའི་དཔལ་འབྱོར་དེ་ཕྱུག་པོ་ཚོ་ལ་ཡ་ད་བྱས། ཚོང་པ་ཕྱུག་པོ་དང་ཚོང་གི་སྡེ་ཚན་ཕྱུག་པོ་ཚོ་ཕྱུག་རུ་བྱུང་མ་གཞི་ཨ་ནི་སྤྱིར་བཏང་མི་མང་ལ་དེ་ཙམ་ཕན་ཐོགས་ཕྱིན་ཡོད་མ་རེད། ད་དུང་ཁ་ཤས་ཐོག་སྐྱོ་རུ་ཕྱིན་ཡོད་རེད་ཟེར་ཁོ་རང་གཙོ་བོ་དེ་རེད། འདི་ནས་ད་ལྟ་ཀ་ལི་ཧྥོར་ནི་ཡ་མངའ་སྡེ་ནས་ཡིན་པ་ཀ་མ་ལ་ཧེ་རི་སི་ཞུ་མཁན་དེ་ཁོ་རང་ཕ་མ་གཅིག་རྒྱ་གར་རེད། ཕ་མ་གཅིག་མི་རིགས་ནག་པོ་རེད། ཁོང་ཚོ་ཚང་མ་ཆུང་དུས་ནས་ད་མི་སློབ་སྦྱོང་ཡག་པོ་བྱུང་བ་ལས་དོན་ཐོག་ལ་དཀའ་ལས་རྒྱབ་ཐུབ་མཁན་ཨ་ནི་རིམ་པས་རིམ་པས་སྤྱི་ཚོགས་ནང་སྤྱི་པའི་ལས་ཀའི་ཐོག་ནས་མཐོང་ལས་བྱེད་ཅིག་ས་གནས་ཀྱི་གྲོས་ཚོགས་ཨ་ནི་གྲོང་སྡེའི་སྤྱི་ཁྱབ་དེ་མེད་ན་ཁྲིམས་རྩོད་པ་དེ་འདྲའི་ད་སྙན་གྲགས་ཆེན་པོ་རུ་ཆགས་འདུག་འདུག་བྱས་བྱས་ཡར་སླེབས་པ་རེད། ཁོས་ད་ཡ་མཚན་ཞུ་ར་དམིགས་བསལ་ཁྱད་ཆོས་ད་ལྟ་ཞུས་པ་ནང་བཞིན་རེད། གཅིག་ཀ་ལི་ཧྥོར་ནི་ཡ་དེ་ནི་ཕ་མ་གཅིག་རྒྱ་གར་ཡིན་པ་ཕ་མ་གཅིག་མི་རིགས་ནག་པོ་ཡིན་པ་དེ་དམིགས་བསལ་མི་འདྲ་ཞིག་ལྟ་དགོས་པ་རེད། ད་ག་ནང་བཞིན་ལི་ཛ་བེཐ་ཝོ་རེན་ཟེར་མཁན་དེ་ཁོ་རང་མི་རིགས་དཀར་པོ་རེད་དེ། ཆུང་དུས་ནས་དཀའ་ལས་བརྒྱབ། ཨ་ནི་ཡང་གཅིག་བྱས་ན་ཁོ་རང་འདི་ནང་ཨ་མི་རི་ཀའི་ཡུལ་མིའི་ད་རྒྱུ་རྩ་རུ་ཕྲན་བུ་ཡོད་ཟེར་ཡང་སྐད་ཆ་ཅིག་དང་རྩོད་གཞི་ཅིག་ཡོད་རེད། ཨ་ནི་གཞན་པ་ཡང་དམིགས་བསལ་ཁྱད་ཆོས་འདི་འདྲ་མི་འདུག་སྟེ། ད་གང་ལྟར་སོ་སོ་སོ་དཀའ་ལས་བརྒྱབ་བྱས་གྲུབ་འབྲས་ཞིག་ཐོན་པའི་མི་སྣ་ཞིག་ཅིག་ཐོན་གྱི་འདུག་ལགས་སོ། ཨ་ནི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་རེད། ཁོ་རང་ཚོའི་དཀྱིལ་ནས་ཨ་ནི་ཅིག་ད་ཨ་མི་རི་ཀའི་སྲིད་འཛིན་ཆགས་ཡས་ཀྱི་ཐུགས་རེ་ཆེ་ཤོས་ཡོད་པ་དེ་སུ་གཟིགས་ཀྱི་ཡོད་པ་ཡིན་ན། ད་དེ་ད་ལྟ་ལམ་སང་ཞུ་ཐུབ་མ་རེད། དཔེར་ན་ད་ལྟ་འོས་མིའི་ནང་ནས་ད་ལྟ་ཞུས་པ་ནང་བཞིན་རེད། གཅིག་གིས་ངལ་རྩོལ་མི་མང་སྐོར་གསུང་གི་ཡོད་རེད། གཅིག་གིས་ཐོབ་ཐང་སྐོར་གསུང་གི་ཡོད་རེད། ཡང་ འོས་མི་གཅིག་ཨེ་མི་ཀོལ་བྷ་ཆར་ཞུ་མཁན་དེ་མི་ནི་སོ་ཊ་ནས་རེད། ང་ཚོ་བོད་པ་མང་པོ་ཡོད་ས། ཁོ་རང་གིས་གསུང་ཡ་དེ་ད་དཔེ་ཨ་མི་རི་ཀའི་དབུས་ཀྱི་ད་བདེ་བ་སྡུག་བསྔལ་ཐོག་ལ་ང་ཉམས་མྱོང་ཞེ་དྲག་ཡོད་ངས་ཤེས་ཀྱི་ཡོད་གསུང་གི་ཡོད་རེད། གསུང་ཡ་དེ་གཅིག་ནས་ཁོ་རང་གི་མངའ་སྡེ་དེ་ད་ཨ་མི་རི་ཀའི་དབུས་རུ་ཅིག་འཁེལ་གྱི་ཡོད་རེད། ད་བྱང་རུ་ཅིག་རེད་དེ། མ་ཟད་ཁོ་རང་གི་ཕྱག་ལས་གནང་སྟངས་དང་དེ་ཚོ་ཚང་མ་ད་ཨ་མི་རི་ཀའི་སྤྱི་ཡོངས་ཀྱི་སྤྱི་ཚོགས་དང་འཚོ་བ་གི་ཉམས་མྱོང་ཐོག་འདི་འདྲ་ཡིན། འདི་འདྲ་ཡིན་ཙང་ངས་སྲིད་འཛིན་འོས་བྱས་པ་ཡིན་ན་ཨ་མི་རི་ཀ་མི་མང་ཤོས་ལ་ཕན་ཐོགས་ཡོང་བ་དང་ཁྱབ་ཆེ་ཤོས་ཡོང་གི་རེད་ཟེར་བྱས་འདི་འདྲ་གསུང་གི་ཡོད་རེད། ལགས་སོ། ཨ་ནི་ད་ལྟ་སྐུ་ངོ་གིས་ཁོ་རང་ཚོ་འོས་མི་ཁ་ཤས་ཤིག་གི་མིང་མཚན་དྲངས་གནང་སོང་། དེ་མ་ཡིན་པའི་ད་ལྟ་ཨ་མི་རི་ཀའི་ནང་ལ་སྲིད་འཛིན་གནང་རོགས་ཟེར་གནང་ན་ཡག་པོ་ཡོད་པའི་ད་ག་སོ་མི་མང་པོ་ཞེ་པོ་ཅིག་ཡོད་ཟེར། དཔེར་ན་ཆ་བཞག་པ་ཡིན་ན་འབྱོར་ལྡན་ཨོ་པ་ར་ཝིན་ཧྥེ་རེ་ཞུ་མཁན་ཅིག་ཡོད་རེད། ད་ག་ནང་བཞིན་སྲིད་འཛིན་ཟུར་པ་ཨོ་བྷ་མ་གི་ལྕམ་མི་ཤེལ་ཨོ་བྷ་མ་ཡོད་རེད། ཁོ་རང་ཚོ་ལ་མི་མང་པོ་ཞིག་གིས་ཁྱེད་རང་ཚོ་ཁྱེད་གཉིས་ཁྱེད་རང་ཚོ་ནས་སྲིད་འཛིན་འོས་ལ་བཞག་ན་ཡག་པོ་འདུག་གང་ཡིན་ཟེར་ན་ཁྱེད་རང་ཚོ་ཆབ་སྲིད་ནང་ལ་ཐེ་བྱུས་ཡོད་མ་རེད། མི་གཙང་མ་གཙང་རྐྱང་རེད། ཁྱེད་རང་ཚོ་ཕེབས་རོགས་ཟེར་ན་ཞུ་གི་འདུག་བྱས་ཙང་ཁོ་རང་ཚོ་ཆབ་སྲིད་ནང་ལ་ད་ལྟ་སྲིད་འཛིན་གྱི་འོས་ལ་ཕེབས་ཡག་གི་རེ་བ་ཨ་ཡོད། ཕལ་ཆེར་རེ་བ་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་གཅིག་ནས་ཁོ་རང་ཚོ་གཉིས་ཆ་དམིགས་བསལ་ཆབ་སྲིད་ཐོག་ཐུགས་སྣང་དང་དེ་འདྲའི་འདོད་པ་མེད་ཙང་ཕལ་ཆེར་བཞེངས་ཀྱི་མ་རེད་བསམ་གྱི་འདུག་ཨ་ནི་མ་ཟད་ད་ཨ་མི་རི་ཀའི་ནང་མི་སྤྱི་ཚོགས་རང་དབང་ལྡན་སྤྱི་ཚོགས་ཡིན་ཙང་ཆབ་སྲིད་ཉམས་མྱོང་རྒྱུན་ནས་མེད་པའི་མི་མངའ་སྡེའི་འོས་བསྡུའི་ནང་ལ་ཞུགས་པ། གྲོས་ཚོགས་འོས་བསྡུའི་ནང་ཞུགས་པ། སྲིད་འཛིན་འོས་བསྡུའི་ནང་ཞུགས་པ་དེ་འདྲ་མང་པོ་བྱུང་ཡོད་རེད་དེ། མང་ཆེ་ཁོ་ཏག་ཏག་ལམ་ལྷོང་རུ་ཡོང་གི་མི་འདུག་ད་ཆབ་སྲིད་ཆབ་སྲིད་བྱས་བྱས་ཡང་ཁོ་རང་ཉམས་མྱོང་དང་ནམ་རྒྱུན་ནས་དོ་སྣང་ཡོད་ཞིག་མེད་ན། ལགས་རེད། ཐོབ་རྒྱག་རྐོ་རྒྱག་ལ་ད་ང་འཇོན་གྱི་ཡོད་ང་ཐུབ་ཀྱི་ཡོད་བྱས་བྱས་གྲུབ་འབྲས་ཆེན་པོ་ཐོན་ཡ་དེ་ཁག་པོ་ཡིན་པ་འདྲ། ལགས་རེད། ད་རིང་གི་ཕྱི་ལོ་2020སྲིད་འཛིན་གྱི་འོས་ནང་ལ་བུད་མེད་མང་པོ་ཞིག་བཞེངས་ཀྱི་ཡོད་རེད། ཁོ་རང་ཚོས་བུད་མེད་ཚོའི་གནད་དོན་གཙོ་བོ་ཆེ་ཤོས་ག་རེ་ག་རེ་ཐོག་ལ་དེ་རྩོད་ལེན་གནང་གི་ཡོད་རེད། བུད་མེད་ཚོ་ལ། ལོ། ད་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཁོང་ཚོས་དམིགས་བསལ་བུད་མེད་ཀྱི་གནད་དོན་ཐོག་རྩོད་གཞི་ག་ཡོད་མ་རེད། དམངས་གཙོ་ཚོགས་པའི་འོས་མི་མང་ཆེ་གི་རྩོད་གཞི་ཟེར་ནས་མི་འདུག་ལྟ་བ་ཆེན་པོ་གཅིག་ད་དུང་ཡིན་ནའི་ཨ་མི་རི་ཀའི་ནང་ལ་འཕྲོད་བསྟེན་གྱི་ལམ་འདིའི་ཐོག་ལ་ཨ་མི་རི་ཀའི་མི་མང་ཚང་མ་ལ་འཕྲོད་བསྟེན་གྱི་ལྟ་རྟོག་འདི་ཁྱབ་ཆེན་པོ་ཅིག་དང་ཚད་ལྡན་ཅིག་དགོས་འདུག་ཟེར་ཡ་འདི་ལྟ་བ་ཤུགས་ཆེན་པོ་འཛིན་གྱི་ཡོད་རེད། ད་ག་ནང་བཞིན་ངལ་རྩོལ་མི་མང་ལ་ཕན་པའི་དཔེར་ན་མཐོ་རིམ་སློབ་གྲྭའི་འགྲོ་སོང་ཉུང་རུ་འགྲོ་ཡ་ལ་སོགས་པ་འདི་འདྲའི་སོར་འདི་འདྲའི་བྱས་བྱས་ཁོང་ཚོའི་ལྟ་བ་ད་ཤུགས་ཆེ་འདི་འདྲའི་སྒང་འགྲོ་གི་ཡོད་རེད། ལགས་སོ། ཨ་ནི་ད་ལྟ་སྲིད་འཛིན་འོས་བསྡུ་སྔ་མའི་ནང་ལ་ལྕམ་ཧི་ལ་རི་ཀི་ལིན་ཊོན་ཞིག་སྲིད་འཛིན་ལ་འོས་ལ་བཞེངས་ཡོད་རེད། ཁོང་ལ་ཐོབ་ཡོད་མ་རེད། ཁོང་མ་ཐོབ་པའི་རྒྱུ་མཚན་ག་རེ་ཟེར་གྱི་ཡོད་པ་ཡིན་ན། ད་ཧི་ལ་རི་ཀི་ལིན་ཊོན་འོས་མ་ཐོབ་ཡ་དེ་གཙོ་བོ་གཅིག་དེ་མིན་འགྲོ། ཁོ་རང་སྤྱིར་བཏང་ཡོན་ཏན་ཆེན་པོ། ཨ་ནི་ཆུང་དུས་ནས་དཀའ་ལས་རྒྱབ་ཐུབ་མཁན། ཨ་ནི་མི་སྲིད་འཛིན་ཀི་ལིན་ཊོན་སྲིད་འཛིན་གནང་པའི་སྐབས་དེ་ཁོ་རང་ཕྱག་ལས་གཞི་རྒྱ་ཆེན་པོ་གནང་བ་རེད། དེའི་ནང་ནས་འཕྲོད་བསྟེན་སྐོར་གཞི་རྒྱ་ཆེན་པོ་གནང་བ་རེད། ཡིན་ནའི་ཨ་མི་རི་ཀའི་ཆབ་སྲིད་ཀྱི་ཐོག་ནས་སྲིད་འཛིན་ཀི་ལིན་ཊོན་ལ་ཡང་མ་དགའ་བའི་ལྟ་བ་ཤུགས་ཆེན་པོ་ཡོད་ས་རེད། སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས། དེའི་ནང་ནས་ཧི་ལ་རི་ཀི་ལིན་ཊོན་ཁོ་རང་ཆབ་སྲིད་མཁས་པོ་ཡིན་པ་ཅིག་ལ་ཡང་ཕྱོགས་ཕན་ཚུན་འཛིན་ཡག་དེ་ལྟ་བ་ཤུགས་ཆེན་པོ་ཡོད་ས་རེད་བ། འདིས་ཁོ་རང་ལ་སྐྱོན་ཆེན་པོ་བྱས་པ་རེད་ཟེར་བ་རེད། ལགས་སོ། ཨ་ནི་སྲིད་འཛིན་གྱི་འོས་བསྡུ་དེ་འདྲའི་སྐབས་ལ་ཨ་ནི་བུད་མེད་ཚོས་ད་ལྟ་ག་རེ་ཟེར་དགོས་རེད། རོ་ཨེན་ཝེཌ་གིན་གྱི་རྙོག་དྲ་ཅིག་ཡོད་རེད། བུད་མེད་སྐྱེ་སྒོ་བཀག་ཡ་དང་དེ་འདིའི་སྐོར། འདིའི་ཐོག་ལ་བུད་མེད་ཚོས་ཨ་ནི་ད་ལྟ་ད་རེས་ཀྱི་འོས་བསྡུའི་ནང་ལ་བུད་མེད་ཚོས་ལངས་ཕྱོགས་ག་འདྲས་ཟིན་གནང་གི་ཡོད་རེད། དེའི་ཐོག་བུད་མེད་ཀྱི་སྐྱེ་སྒོ་བཀག་ཡ་དང་བུད་མེད་ཀྱི་འཕྲོད་བསྟེན་གྱི་ཐོབ་ཐང་སྐོར་དེ་སྤྱིར་བཏང་མང་ཆེ་དམངས་གཙོ་ཚོགས་པས་རྒྱབ་སྐྱོར་ཤུགས་ཆེ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེའི་གནས་ཚུལ་དེ་བུད་མེད་འཕྲོད་བསྟེན་གྱི་ཐོབ་ཐང་དང་འབྲེལ་བའི་སྐོར་དེ་གླེང་སློང་མང་པོ་ཡོང་དུས་བུད་མེད་ཀྱི་རྒྱབ་སྐྱོར་དེ་ཤུགས་ཆེ་དམངས་གཙོ་ཚོགས་པ་ཡོད་རེད། ཁོ་དེ་འདྲ་ཡིན་ཙང་འདས་པའི་ལོ་གཉིས་གསུམ་ནང་བལྟས་པ་ཡིན་ན་ཨ་མི་རི་ཀའི་འོས་གཡུག་མཁན་ནང་ལ་བུད་མེད་ཀྱི་གྲངས་ཀ་དེ་ཞེ་དྲག་འཕར་ཡོད་རེད། དེ་འདྲ་ཡིན་ཙང་གནད་དོན་འདིའི་ཐོག་ལ་དམངས་གཙོ་ཚོགས་པས་ད་ག་རང་ལྟ་བ་ཟིན་གྱི་རེད། ཨ་ནི་བུད་མེད་ཀྱི་འོས་དེ་ཕལ་ཆེར་50%ལས་མང་ང་དམངས་གཙོ་ཚོགས་པར་འགྲོ་གི་ཡོད་རེད། ད་ལྟའི་དུས་ཚོད་དེ། ཨ་ནི་སྐུ་ངོ་དེ་འདྲ་ང་ཚོས་གསར་འགྱུར་ཁག་གི་ནང་ཐོན་ཡ་བྱས་པ་ཡིན་ན་འོས་ཤོག་བླུག་མཁན་མང་ཆེ་བུད་མེད་རེད། ཁོང་ཚོས་འོས་བསྡུའི་ནང་ལ་ཤུགས་རྐྱེན་ག་རེ་བྱེད་ཐུབ་ཀྱི་ཡོད་རེད། ད་ཤུགས་རྐྱེན་དེ་བུད་མེད་མང་ང་ཡོད་ན་ཨ་ནི་འོས་དེ་ཐོབ་ཀྱི་ཡོད་རེད། ད་ཤུགས་རྐྱེན་གཙོ་བོ་དེ་འདི་རེད་བ། ཨ་ནི་མ་ཟད་ དུས་ཡུན་རིང་པོ་ལ་ད་དེ་འོས་གཡུག་སྟངས་ཀྱི་དེ་ཚོ་ལྟ་དུས། བུད་མེད་ཚོ་ག་དུས་ཡིན་ནའི་འོས་གཡུག་ཡག་ལ་ཕྲན་བུ་དོ་སྣང་ཕོ་ལས་དོ་སྣང་ཆེ་ཡོད་པ། ཨ་ནི་ཛ་དྲག་གི་སྐབས་ལ་བུད་མེད་ཀྱི་གྲངས་ཀ་དེ་མང་ང་སླེབས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་ཞིག་ཏུ་བརྩི་དགོས་པ་རེད། ཁོས་ད་གྲོས་ཚོགས་ནང་ལ་བུད་མེད་སྐུ་ཚབ་མང་ང་སླེབས་ཡོད་རེད། ད་ག་ནང་བཞིན་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་བུད་མེད་ཀྱི་ཐོབ་ཐང་དེ་ད་ཟབ་རུ་འགྲོ་གི་ཡོད་ཙང་། བུད་མེད་ཀྱི་འོས་དེ་གལ་ཆེ་རུ་ཕྱིན། གནས་ཚུལ་དེ་ཚོ་ལ་བརྟེན་ནས་ད་ད་རེས་སྔར་དང་མི་འདྲ་སྲིད་འཛིན་གྱི་འོས་མིའི་ནང་ལ་ཚོགས་པ་གཅིག་གི་ནང་ནས་བུད་མེད་ལྔ་ཙམ་ཐོན་ཚར་བ་རེད། ཁོས་འདི་གོ་སྐབས་ཅིག་ཁོང་ཚོས་མཐོང་གི་ཡོད་རེད། ཨ་ནི་སྐུ་ངོ། ཨ་མི་རི་ཀའི་ནང་ལ་Me Too ཟེར་མཁན་གྱི་བུད་མེད་ལས་འགུལ་ཅིག་བྱུང་བ་རེད། Me Too ལས་འགུལ་འདི་གིས་ཨ་ནི་སྔས་མ་ང་ལ་གནས་ཚུལ་འདི་བྱུང་སོང་ཟེར། ང་ལ་གནས་ཚུལ་འདི་བྱུང་སོང་། ང་ལ་གནས་ཚུལ་འདི་བྱུང་ཟེར་མཁན་གྱི་ལས་འགུལ་བྱུང་བ་རེད་བ། ལས་འགུལ་འདིའི་རྐྱེན་གྱིས་ད་རེས་ཀྱི་སྲིད་འཛིན་གྱི་འོས་བསྡུའི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། སྲིད་འཛིན་བདམས་ཡག་ལ་འདུག་སེ་ཤུགས་རྐྱེན་ཡོང་གི་ཨ་ཡོད། ལས་འགུལ་འདི་སྲིད་འཛིན་འོས་མི་བདམས་ཡག་གི་ནང་ལ་ཕྲན་བུ་གླེང་སློང་ཡོང་གི་རེད། ག་རེ་བྱས་ནས་ཟེར་ན་ད་དེ་མང་ཆེ་ཁྱོ་ག་ཚོ་ཡོང་གི་རེད་པ། Me Too ཟེར་ཡ་དེ་སྔོན་ལ་བྱུང་པའི་གནས་ཚུལ་གླེང་སློང་བྱེད་ཡ་ཅིག་རེད། ཨ་ནི་སྔོན་གྱི་གནས་ཚུལ་དེ་ག་རེ་རེད་ཟེར་ན་བུད་མེད་ལ་ཐུབ་ཚོད་བཏང་པ། བུད་མེད་ལ་དབང་ཤེད་བྱས་པ། བཙན་དབང་བྱས་པ་འདིའི་གནས་ཚུལ་ཆགས་པ་རེད། སྲིད་འཛིན་གྱི་འོས་ལ་བཞེངས་མཁན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལྔ་བྱུང་ཡོད་རེད། ཁོང་རྣམ་པ་ཚོ་ཙམ་མ་ཟད་ཁོང་རྣམ་པ་ཚོ་ཚང་མ་སྲིད་འཛིན་འོས་ལ་པ་དེ་ཕྱོགས་འགལ་ཁ་གཏད་ཚོགས་པའི་ག་རེ་ཟེར་དགོས་རེད། འོས་འཐུས་མི་མཉམ་དུ་འགྲན་བསྡུར་གནང་ཡ་ཡོད་མ་རེད་བ། ཚང་མ་གི་རེད་རེད་རེད། ད་ཁོ་རང་ཚོ་དཔེར་ན་ཆ་བཞག་པ་ཡིན་ན་མང་གཙོ་ཚོགས་པའི་འཐུས་མི་གཅིག་མ་གཏོགས་ཕེབས་ཆོག་གི་ཡོད་མ་རེད། སྤྱི་མཐུན་ཚོགས་པའི་གཅིག་མ་གཏོགས་ཕེབས་ཆོག་གི་མ་རེད། ཁོ་གཉིས་བར་དུ་དང་ཨ་ནི་རང་དབང་སྒེར་ལངས་ཀྱི་ཚོགས་མི་བྱུང་བ་ཡིན་ན་ཁོ་རང་ཚོ་འགྲན་བསྡུར་གནང་གི་ཡོད་རེད་བ། རེད། ད་དེ་བྱེད་དུས་ད་ལྟ་མང་གཙོ་ཚོགས་པའི་འཐུས་མི་ཚོས་གཞི་རིམ་གྱི་འོས་བསྡུ་གནང་དགོས་ཀྱི་ཡོད་རེད། གཞི་རིམ་གྱི་འོས་བསྡུ་འདིའི་ནང་ལ་བུད་མེད་ད་ལྟ་བུད་མེད་ང་རང་ཚོའི་མཚན་དྲངས་པ་ཙམ་མ་ཟད་སྐྱེས་པ་མང་པོ་ཅིག་ཕེབས་ཀྱི་ཡོད་རེད། རེད། དེ་འདྲའི་སྐྱེས་པའི་གྲས་ལ་སུ་སུ་ཡོད་པ་ཡིན་ན། ད་འདིའི་ནང་ལ་མི་བཅུ་གྲངས་ཅིག་མིང་ཐོན་ཚར་བ་རེད། ད་ལྟ་ང་ཚོ་གསུང་ཡག་དེ་བུད་མེད་ལྔ་རེད་བ། ལགས་རེད། མང་གཙོ་ཚོགས་པའི་སྔོན་འགྲོའི་འོས་བསྡུ་དུས་ནང་ལ་ཁྱོན་བསྡོམས་ནི་ཕལ་ཆེར་མི་20་རྩ་གྲངས་སླེབས་ཀྱི་རེད་ཟེར་གྱི་ཡོད་རེད། ད་འདིའི་ནང་ལ་མཚན་ཆེ་ཤོས་རུ་ཅིག་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་ཟེར་ཁོ་རང་ཡོད་རེད། འདི་མིན་པ་ཡང་ནིའུ་ཇར་སི་ཁོངས་གཏོགས་ནས་གྲོས་ཚོགས་ནང་ལ་ཞེ་དྲག་ག་རེ་ཟེར་རེད་ད། སྙན་གྲགས་རུ་ག་ལ་གང་འཚམ་སླེབས་པ་ཀོ་རི་བྷུ་ཀར་ཟེར་མཁན་མི་རིགས་ནག་པོ་ཅིག་ཡོད་རེད། འདི་མིན་པ་ཡང་མངའ་སྡེའི་འགན་འཁུར་བྱེད་མྱོང་པ་འདི་འདྲ་མི་ཁ་ཤས་ཅིག་ཡོད་རེད། ཁོས་འགྲན་བསྡུར་འདི་ད་ལྟ་གསུངས་པ་དེ་རེད། དམངས་གཙོ་ཚོགས་པའི་ནང་གི་འགྲན་བསྡུར་རེད་བ། མི་20་རྩ་གྲངས་འདི་ད་བགྲོ་གླེང་འདྲ་མི་འདྲ་ཚོགས་ཚོགས་འདུ་ཚོགས་འདི་བྱས་བྱས་ཨ་ནི་རིམ་པས་རིམ་པས་སྔོན་འགྲོའི་འོས་བསྡུ་ཞིག་ནང་ལ་ཚོགས་པ་ནང་ཁུལ་འགྲན་བསྡུར་བྱས་བྱས་མཐའ་མ་དེ་མི་གཅིག་ཨ་ནི་བདམས་བྱས་མི་གཅིག་དེ་ད་དམངས་གཙོ་ཚོགས་པའི་འོས་མི་ལ་འགྲོ་རེད། ཁོས་མི་20་རྩ་གྲངས་ནང་ནས་ད་མི་20་མང་ཆེ་ད་དེ་རིམ་པས་རིམ་པས་མར་གྲངས་ཀ་ནས་བུད་འགྲོ་རེད། ལགས་རེད། ལགས་སོ་སྐུ་ངོ་ཐུགས་རྗེ་ཆེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།